དེ་ནས་དེ་ཐམས་ཅད་ཡང་ན། དེ་ནས་ད་འདི་སོགས་འདྲ་གི། ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་སློང་བའི་ལས་དེ་ཚོ་བསམ་བློ་འདྲ་མི་འདྲ་གཏོང་ཉན་མ་སོང་རེད། དེ་ལས་ཀྱི་ཚབས་ཆེ་ཚད། ང་རང་ཁེར་ག་ཤེད་བསྡད་ས་ཅིག་ལ། ལས་རྒྱུ་མེད་ས་ཅིག་ལ་འདུག་ས་རེ་རྙེད་ན། ཉན་ཐོས་ཐམས་ཅད་ཀྱི་བསམ་བློ་གཏོང་དེ་ལས་འདྲ་ཅིག་ང་རང་ཁེར་ག་ཤེད་དགྲ་བཅོམ་ཐོབ་སོང་དེ་འདྲ་གི་བསམ་བློ་གི་གཏོང་ཉན་མ་སོང་ལ། དེ་ནས་དེ་ཚོ་བསམ་བློ་ཐམས་ཅད་ཕར་བཞག་ཚར་དུས། ང་རང་ད་ལྟ་ཨེ་སུན་མཐོང་འདུག་རྒྱུ་གི་ས་སོགས། འདི་ཚོ་ཐམས་ཅད་ལ། ཨ་ཡོ་ཟེར་ནས་དམིགས་པ་ཅིག་གཏད་ཡོང་དུས། དམིགས་པ་གཏད་ཡོང་དུས་ནས་ས་སོགས་ཐམས་ཅད། ཚེ་ཚེ་སྟོང་པ་ཉིད་དུ་འགྱུར། སྟོང་པ་ཉིད་འགྱུར་དུ་བཅུག་རེད་གསུངས་པ་རེད་ཟེར་ཡོང་ན། དེ་འདི་ཚོ་འཁྲུལ་སྣང་རེད་གོ། འཁྲུལ་སྣང་བ་རེད་གོ། འདི་ཚོ་འཁྲུལ་སྣང་། འདིའི་འཁྲུལ་སྣང་ཐམས་ཅད་ཕར་ཞིག་དགོས། འདིའི་འཁྲུལ་སྣང་ཐམས་ཅད་ཕར་ཞིག་ཚར་དུས། དེ་ནས་འདི་ཚོ་ཡོད་རྗེས་ཙམ་ཡོད་པའི་རྗེས་ཙམ་མེད་པ། འདི་བར་སྣང་སྟོང་པ་འདྲ་ཅིག་གི་སྣང་བ་ཅིག་ཤར་ཐུབ་ཀྱི་རེད་གསུངས་ལ། དེའི་སྣང་བ་དེ་དེ་ནས་ཤར་འོང་དུས། ད་ང་རང་ཚོ་གི་ཚེ་འདི་གི་སྣང་བ་ཡོངས་རྫོགས་དེ་ནུབ། ཚེ་འདི་གི་སྣང་བ་ཡོངས་རྫོགས་དེ་ཕར་ནུབ་ཚར་དུས། དེ་ནས་ཡར་ད་ལྟ་སངས་རྒྱས་ཀྱི་ཞིང་ཁམས་ཅིག་འདི་ན་སྒང་དགོས་རེད། སངས་རྒྱས་ཀྱི་ཞིང་ཁམས་འདྲ་ཅིག་ཡོད། སངས་རྒྱས་ཀྱི་ཞིང་ཁམས་འདྲ་ཅིག་སྒང་འདི་ས་ལ། དེ་ནས་ཡེ་ཤེས་ཀྱི་སྣང་བ་ལས་གྲུབ་པ་ཟེར། རྒྱུ་ཡེ་ཤེས་ཀྱི་སྣང་བ་ལས་གྲུབ་པ། ས་སོགས་ཐམས་ཅད་བཻ་ཌཱུརྱ་ཡི་ས་གཞི། དེ་ནས་ད་ལྟ་བཻ་ཌཱུརྱ་ཡི་ས་གཞི་ལྟ་བུ་ས་ཧ་ག་ཟེར་ལ་མ་གོ། དེ་ནས་ཕར་ཁ་དོག་འདྲ་ཡག་པོ་ཅན་ཟེར། དེ་ནས་དེའི་ཐོག་ལ་བཻ་ཌཱུརྱ་གསེར་གྱི་མི་མང་རིགས་ཀྱིས་དེ་ནས་ད་ལྟ་རི་མོ་ཕུལ་དུ་བྲིས་བཞག་ལ་འདྲ་ཅིག་དེ་ལ་ཡང་ཕར་གནས་བཞུགས་ནན་འདྲ་ཡོད་འདུག་མི་དེ་དེ་འདྲ་ཅིག་ད་ལྟ་འདི་གདོས་བཅས་ཀྱི་ས་རྡོ་རི་བྲག་འདི་ལྟ་བུ་གི་རང་བཞིན་མ་ཡིན་པ་ཡེ་ཤེས་ཀྱི་སྣང་བ་ལས་གྲུབ་པ་ཟེར། དེ་འདྲ་གི་དེ་ནས་ས་གཞི་ཅིག་ཡོད་ཆགས་ཚུལ་དེ་འདྲ་ཟེར་གི་རེད། དེ་ནས་དེ་ཟེར་ཡོང་ས་ལ་གནས་ན་ནན་བསྟན་ན་པར་རེག་ན་བདེ་བ་ཁྱད་པར་ཅན་སྐྱེ་འདུག་མི་ད་དེ་འདྲ་གི་ལག་མཐིལ་དང་མཉམ་པ་ས་གཞི་མཉམ་པོ་ཅིག་དེ་ནས་སྒང་། དེ་ནས་དེའི་ས་གཞི་དེའི་ཐོག་ལ་གཞལ་ཡས་ཁང་ཅིག་སྒང་། གཞལ་ཡས་ཁང་གྲུ་བཞི་སྒོ་བཞི་ཟེར་ནས་དེ་ནས་དེ་འདྲ་ཅིག་ད་ལྟ་ཕྱི་ས་ནང་ས་འདུག་མི་གི་དེ་ནས་སྒོ་བཞི་ལྟ་བ་བཞི་དང་ལྡན་པ་ཡངས་ཤིང་རྒྱ་ཆེ་བ་མཐོ་ལ་ལྷུན་སྟུག་པ། ཆེ་ཆུང་ཆེ་ས་འདྲ་ཅིག་ད་འདི་སྒང་འདི་ས་ལ་གཞལ་ཡས་ཁང་ཆེན་པོ་སྒང་ན་ཆོག་རེད་གོ། དེ་ནས་བསྐྱེད་རིམ་ལ་བློ་སྦྱོང་ན་གཞལ་ཡས་ཁང་ཆེན་པོ་ཅིག་སྒང་ལྷ་ཆུང་ཆུང་སྒང་ན་ཆོག་རེད། དེ་ནས་ད་ལྟ་ཡང་གཞལ་ཡས་ཁང་ཆུང་ཆུང་ནས་འདི་ཙམ་ཞིག་སྒང་ལྷ་ཆེན་པོ། དེ་ནས་ད་ལྟ་རི་རྒྱལ་པོ་རི་ཙམ་སྒང་ན་ཆོག་རེད། ཏིང་ངེ་འཛིན་རྩལ་སྦྱོང་ལ་རེད་དེ། དེ་མིན་ན་དུས་རྒྱུན་དུ་འདྲ་ཡིན་ན་དེ་ནས་གཞལ་ཡས་ཁང་གི་ཚོད་ཙམ་ལྷ་སྒང་ན་ཆོག་དེ་ནས་དེ་འདི་ཚོ་སྒང་དགོས། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་ད་ལྟ་དེ་གཞལ་ཡས་ཁང་གི་ས་ནས་དྲ་བ་དང་དྲ་བ་ཟེར་བ་བྱུང་བ། གསེར་གྱི་དྲིལ་བུ་གཡས་ཀྱི་རླུང་གིས་བསྐྱོད་པ་ལས་ཆོས་ཀྱི་སྒྲ་འབྱུང་བ། གསེར་གྱི་རྒྱ་ཕིབས་ཀྱི་རྩེ་མོ་ནོར་བུའི་ཏོག་གིས་སྤུད་པ། གཞལ་མེད་ཁང་། དེ་ནས་གཞལ་ཡས་ཁང་ཅིག་སྒང་། གཞལ་ཡས་ཁང་དེའི་ནང་དུ། དེ་ནས་ད་ལྟ་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་དཔག་བསམ་གྱི་ཤིང་ལྗོན་པ། དེ་ནས་ད་དཔག་བསམ་ཤིང་གི་སྒང་གི་སོང་། དེ་ནས་ཤིང་གི་ལོ་མ་མེ་ཏོག་འབྲས་བུ་ཡལ་ག་ཕུན་སུམ་ཚོགས་པ། དེ་ནས་དེ་འདྲ་ཅིག་སྒང་ས་དེ་དེ་རང་གི་མི་ཚང་གི་དེའི་གཙང་ལ། དེ་ནས་ད་ལྟ་པད་མ་འདབ་མ་བརྒྱད་ཅན་གྱི་སྒང་། དེའི་ཐོག་ཏུ་ན་ལ། དེ་ནས་ད་ལྟ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ། དེ་ནས་ད་ལྟ་འཕགས་པ་སྤྱན་རས་གཟིགས་སྐུ་དེ་སྒང་དགོས། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་སྒང་དེ་ལྟར་རང་རང་གི་དེ་ནས་དབང་ཤེས་ས་གི་བླ་མ། དེ་ནས་སངས་རྒྱས་ཆོས་དགེ་འདུན་ཐམས་ཅད་ཀྱི་དེ་ནས་འདུས་པའི་ངོ་བོ་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་བཞི་ཅན་ཅིག་སྒང་། དེ་ནས་རང་གི་མི་ཚང་གི་དེ་དེ་ན་ལ་སྒང་ནས་ད་འཕགས་པ་སྤྱན་རས་གཟིགས་སྐུ་དངོས་སུ་བཞུགས་དེ་ལ་འདྲ་ཅིག་སྒང་དགོས། དེ་སྒང་དུས། དེ་འདིར་བསམ་བློ་གཏོང་དུས་ཡ་ད་འདི་མ་དག་པའི་ས་གཞི་སྣོད་བཅུད་ཚང་མ་ཐམས་ཅད་ང་རང་གི་མེད་ཚེ་བསམ་དུས་མེད་འདི་རེད་ཟེར་ཟེར་ཡོང་ན། དེ་ནས་མེད་འདི་རེད་ཟེར་ཟེར་ཡོང་ན། དེའི་སྐད་ཆ་དེ་དྲི་ལོག་རེད་ཡོད་མ། དྲི་ལོག་ཅི་རེད་མེད་ལ་རེད་ཟེར་ཡོང་ན། མེད་འགྲོ་རྒྱུ་སུ་ཡོད་མ། མེད་པ་ལ་ང་རང་གི་ཡོད་ཙང་དེ་ལ་རེད་དུས་དེ་ནི་དེའི་སྣང་བ་དེ་ཕར་ཅིག་སྦྱོང་། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཅིག་ཡར་ཅིག་སྒང་གྱིས་ན་དེ་ན་སྐུ་གསར་པ་ཅིག་བཙལ་ཡོང་རེད་སོ་ཟེར་ཡོང་ན། དེ་སྐུ་ཅིག་དེ་ན་ཡོད་དེ། དེ་ང་རང་གི་སེམས་ཚོ་བསམ་དེ་ལ། འདི་དེ་ནི་སྒྲུབ་རྫས་ཚན་རིག་མང་པོ་ཡོད་རིག་པ། དེ་ནས་ད་ལྟ་མི་ཤེས་ད་དུས་སུ་སྒང་དགོས་རེད། དེ་འདྲའི་སེམས་ནི་སྒང་འདི་རང་གི་མི་ཚང་དེ་ལ། དེ་ནས་འཕགས་པ་སྤྱན་རས་གཟིགས། དེ་ནས་ས་གཞི་གི་ད་ལྟ་འདོད་ཆགས་ནང་ད་རེད་འདི་སྒང་། དེ་ནས་སྐུ། དེ་ནས་དེ་སྐུ་སྒང་ཚར་དུས། དེ་ནས་དེའི་མཐའ་འཁོར་དུ་ན་ལ། ད་ལྟ་རྒྱལ་བ་རྡོ་རྗེ་འཆང་ནས་བཟུང་། དེ་ནས་ད་ལྟ་གི་དྲིན་ཅན་རྩ་བའི་བླ་མའི་གི་བར་དུ་ལ། རྒྱལ་བའི་བརྒྱུད་པའི་གི་བླ་མ་ཐམས་ཅད། དེ་ནས་བླ་མ་སྒང་ལུགས་འདྲ་མི་འདྲ་འདྲ་ཡོད། དེ་ནས་ལ་ལ་ཁྲོམ་ཚོགས་སུ་གང་ཟེར་ངའི་ཚོ་བསྡད་བསྡད་ལ་འདྲ་ཅིག་འདི་ན་འདུག་འདི་ན་མི་འདུག་ཟེར་ནས་ཁྱེད་མེད་ལི་ཕ་ཨུ་རུ་ཁྲོམ་ཚོགས་བསྡད་ལ་འདྲ་ཅིག་གང་ན་དེ་ནས་གང་ལོང་སྐྱེ་ཡོད་རེད། ཀུན་འདུས་ནོར་བུ་ལོ་ཟེར་ཨུ་རུ་གི་གོ་གོ་ཟེར་བསྡད་ཡོད་རེད། གང་སྐྱེ་ཡོད་རེད། ཐོག་བརྩེགས་སུ་གང་ཟེར་བླ་མ་སྐྱེ་གི་བ་ལ་སྐྱེ་དེ་འདྲ་ཟེར་གང་ལོང་མང་པོ་ཡོད་རེད། ད་འདི་ཀུན་འདུས་ནོར་བུ་ལོ་ཟེར་འདི་འདྲ་བསྡད་ཡོད་རེད། འདྲ་ཅིག་བླ་མ་བརྒྱུད་པ་ཐམས་ཅད་དེ་ན་གང་། དེ་ནས་ཡི་དམ་ཆོས་སྐྱོང་སྲུང་མ་ཟེར་ནས་འདྲ་འདྲ་མི་འདྲ་དེ་ན་ཡོད་སོང་། དེ་ནས་འདི་གང་ལོང་གཉིས་ཡོད་རེད་གོ། གང་ལོང་གཅིག་དེ་རྣམ་པ་ལམ་ཟེར་ཟེར་རེད། གཅིག་དེ་དེ་ནི་ད་ལྟ་ང་རྒྱལ་ལམ་ཟེར་ཟེར། ང་རྒྱལ་ལམ་ཟེར་ཟེར་འདི་ཀྱི་དེ་ནི་རྣམ་པ་ལམ་ཟེར་གཉིས་པོ་དེ་ཀུན་མཁྱེན་གོ་རམས་པས་གསུངས་འོང་ན། དེ་ནི་ང་རྒྱལ་ལམ་ཟེར་དེ་ཤུགས་ཆེར་སོང་ཟེར་ཟེར། དེ་རྩ་ག་རྩ་ཆེ་རེད། འཕགས་པ་སྤྱན་རས་གཟིགས་དངོས་སུ་བཞུགས་ཏེ་ཡོད་སོ། ཨེ་ན་ལ་སྤྱན་འདི་ན་དབུས་མ་ཡོད་ལེ་རེད། འདི་ན་གཡས་ཡོད་ལེ། འདི་ན་གཡོན་ཡོད་ལེ། དཀར་དཀར་ཡོད་ལེ། སྔོ་སྔོ་ཡོད་ལེ། དབུ་སྐྲ་མཐིང་པོ་ཡོད་ལེ། དེ་ཚོ་ཞལ་རས་གསང་མ་ཤེས་ན། དེ་ནི་སྤྱན་རས་གཟིགས་ཀྱི་སྐུ། དེ་ནི་ངོ་བོ་བླ་མ་ཡིན་པ། དེ་ནི་ད་ལྟ་བླ་མ་བརྒྱུད་པ་དང་བཅས་པ་ཡི་དམ་ཆོས་སྐྱོང་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་ཁྲ་བོང་སེ་བཞུགས་ཏེ་ཡོད་ཙང་། དེ་ནི་ང་རང་གི་ས་ཕུད་ཀྱི་ནི་ད་ཡག་པོ་ཡོད་རེད། དེ་ང་རྒྱལ་ལམ་ཟེར་ཟེར་རེད། ད་དེ་ད་ལྟ་རི་སྐྱེས་སྒང་ཚེལ་དེ་འདྲ་ཡོད། དེ་ནས་དུད་འགྲོའི་སེམས་ནི་སྒང་དགོས་རེད་གསུངས་ནི་རེད། དེ་ནས་དེའི་མགུ་ནས་ང་རང་སྐྱབས་སུ་འགྲོ་མཁན་གང་ཟག་ང་རང་རེད་ལ་གཙོ་ཆེ་ས། ང་རང་ཡི་གཙོ་ཆེ་ས་ཕ་འདི་ན་བཞག་མ་འདི་ན་བཞག་ཁྲིད་དགོས་ལ་རྫོགས་ལེ་རེད་ཟེར་ནས་ཁྲིད་ཐུབ་ན་ཡག་པོ་ཡོད། ཁྲིད་མ་ཐུབ་ན་འདི་ན་ཡོད་དགོས་ལ། དེ་ནས་ཕ་མ་དེ་ནས་མདུན་དུ་ལ་ད་ལྟ་སྤུན་སྲིང་མོ་སུ་ཡོད་ན་ཚེ་ད་རེས་ཀྱི་ས་ལ། དེ་ནས་སྐྱེ་བ་ད་རེས་མ་འོང་སྐྱེ་བ་སྔ་མ་གི་ཕ་མ། སྐྱེ་བ་རྗེས་མ་གི་ཕ་མ་བྱས་སོང་བ་སྔ་མ་སྔ་མ་རྫོགས་འོང་དུས་སེམས་ཅན་ཡོངས་རྫོགས་དེ། དེ་ནས་ད་ལྟ་ཕྲེང་ཚོགས་པ་བཞིན་དུ་དེ་ནས་མདུན་དུ་ཡོད་འདུག་དེ་ནས་ཚང་མ་གི་ལུས་གུས་པའི་སྒོ་ནས་ཕྱག་འཚལ། ངག་གུས་པའི་སྒོ་ནས་གསོལ་འདེབས་རྫོགས། ཡིད་གུས་པའི་སྒོ་ནས་དད་པ་རྫོགས། མིག་ནས་མཆི་མ་འཁྲུགས། ལུས་ཀྱི་བ་སྤུ་ལྡང་བ་མ་བརྗེད་ཀྱི་བར་དུ་བླ་མ་དཀོན་མཆོག་མཁྱེན། ད་སྐྱབས་གནས་བྱེད་མ་ཐུབ་མེད་བསམ། དེ་འདྲ་རྫོགས་ནས་དེ་ནས་ད་སྐྱབས་འགྲོ་འདོན་དགོས་ལ་རེད། འབོད་རྒྱུ་ཡོད་ན་འབོད་དགོས་ལ། དབྱུང་རྒྱུ་ཡོད་ན་དབྱུང་དགོས་ལ། སེམས་ཀྱི་དད་པ་རྫོགས། དེ་ནས་ལུས་ལ་ཉམས་སྐྱེ་ཡོང་རྒྱུ་ཡོད་རེད། དེ་ནས་དེ་ཟེར་འོང་ས་ལ་ད་ལྟ་ལུས་བ་སྤུ་ལྡང་། སེམས་ད་ལྟ་ཉམས་སྐྱེ་ཡོང་རྒྱུ་ཡོད་རེད། སེམས་ཀྱི་དད་པ་སྐྱེ། མིག་ནས་མཆི་མ་འཁྲུགས་དེ་འདྲ་ཅིག་ཡོང་རྒྱུ་ཡོད་རེད། དེ་ནས་ད་ལྟ་ད་ལས་ངན་ངས་ད་གཟོད་ཤེས་འདི་རྒྱུ་རེད། མི་ཕོ་རྒོད་དྲག་པོ་ཡིན། ཁམས་པའི་ཕོ་རྒོད་དྲག་པོ་ཡིན་བསམ་འདུག་ལེ་རེད་དེ། ལས་ངན་ཚབས་ཆེན་དངོས་ཡོད་གནས་ཚུལ་ལ་ངོ་མ་རེད་དེ་ཡོད་རེད། དེ་འདྲ་ལས་ངན་ཚབས་ཆེན་གྱིས་དེ་ནས་མྱི་གཅིག་ད་སྐྱབས་གནས་ཡང་དག་དཀོན་མཆོག་གསུམ་རྙེད་དུས་ད་དེ་ཞག་ལ་དེ་ནས་སྐྱབས་སུ་མ་སོང་ན་དེ་ནས་རེད་ཡོད་མ། དེ་སྐྱབས་འགྲོ་ཚོ་དེ་འདྲ་སོང་ན་འདང་དུ་བྱས་ན་ང་རང་གི་དུས་རྒྱུན་གྱི་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གི་སེམས་ཐམས་ཅད་ཟིལ་གྱིས་མནན་ནས་དེ་ནས་ད་ལྟ་དད་པ་སྙིང་རྗེ། དེ་ནས་གནས་ལུགས་རྟོགས་པའི་གི་བློ་དེ་ཚོ་ད་ཚུར་མངོན་དུ་གྱུར་བར་སོང་ནི་རེད། དེ་འདྲ་ཚོ་སྐྱབས་འགྲོ་འདོན་དུ་དགོས་སོང་ནི་རེད། དེ་འདྲ་ཟེར་ནས་སྐྱབས་འགྲོ་ཚོ་འདོན་ཚར་ཏེ་དེ་ནས་ད་ལྟ་སྐྱབས་འགྲོ་འདོན་འོང་དུས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་འདེབས་རྫོགས་དགོས། དེ་གསོལ་འདེབས་རྫོགས་འོང་དུས་ནས་དེ་ནས་བླ་མ་འཁོར་དང་བཅས་པ་ཐམས་ཅད་འོད་དུ་ཞུ། འོད་དེ་ནས་རང་གི་སྙིང་ག་ལ་ཐིམ། དེ་ནས་ད་དེ་འདྲ་རྫོགས་ནས་དེ་ནས་ད་ལྟ་བཟོ་ཆོག་སེམས་ཅན་ཡོངས་རྫོགས་དེ། ཡང་ན་དེ་ནས་སངས་རྒྱས་ཀྱི་དེ་ནས་ད་ལྟ་བླ་མ་སངས་རྒྱས་རེ་ལ་དེའི་ཐུགས་ཀ་ནས་འོད་ཟེར་འཕྲོས། འོད་ཟེར་སེམས་ཅན་ཐམས་ཅད་ལ་ཕོག་དེ་གིས་དེ་ནས་ས་རྒྱ་འོད་དུ་གྲུབ་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་དེ་ནས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དག་སྟེ་དེ་ནས་བླ་མ་འོད་དཔག་མེད་ཀྱི་ཞིང་ཁམས་ལ་ས་རྒྱ་འོད་དུ་གྲུབ་པ་བཞིན་དུ་དེ་སྐད་དུ་འཕོ་ཐེ་བསམ། དེ་བཟོ་རྒྱུ་ནི་དེ་ངས་བསམ་ཡོང་དུས་འཕོ་འགྲོ་ལེ་ཨེ་རེད། ཟེར་ན་འཕོ་དེ་འཕོ་འགྲོ་ལེ་རེད། བཟོ་ཆོག་འཕོ་དེ་མི་ད་ཨེ་ན་ཙེ་མི་མི་ན་ཙེ་ལྷག་ད་ཟེར་འོང་ན་ཁྱོད་བསམ་ཐོག་ལེ་མ་དེ་དུས་བསམ་ཡག་བཟོ་གི་དང་ག་དེ་བཟོ་ཟེར་འཕོ་ཚར་དེ་བསམ་ཐོག་ཡོད་ལེ་མ་དེ་དེ་དུས་མི་ན་ལྷག་ད་ནི་དེ་ནི་ཅི་དགོས་ལེ། ད་བསམ་ཡག་བཟོ་གི་དང་ག་བསམ་ཚར་བཟོ་དགོས་ལེ། དེ་འཕོ་མ་ཚར་བར་དུ་དེ་བསམ་དགོས་ལེ། དེ་དུས་བསམ་ཚར་བསམ་ཚར་བཟོ་དགོས་ལེ། དེ་ནས་དེ་སེམས་སུ་འཕོ་ཚར་མི་འདུག་ཨ་ན་ཅི་ལྷག་དེ་དུས་རྫོགས་རྒྱུ་ང་རང་གིས་དེ་ནས་ད་ལྟ་འཕོ་ཚར་མིན་དེ་བསམ་ཐོག་ཡོད་ལ་མ་དེ་བསམ་དགོས་ལ་དང་ག་བསམ་ཚར་བཟོ། དེ་ནས་འཕོ་མ་ཚར་བར་དེར་བསམ་དགོས་ལ་རེད། དེ་ནས་འཕོ་ཚར་དུས་བསམ་དེ་དུས་བསམ་གྱི་ཡོད་རེད། དེ་སེམས་ས་དེ་ནས་བཟུང་སྐྱབས་འགྲོ་བཟོ། དེ་འདི་སྐྱབས་འགྲོ་བཟོ་ཚར་དུས་ས་ལ། དེ་ནས་སྐྱབས་འགྲོ་འདི་ལ་སྤྱིར་བཏང་ན་སྙིང་རྗེ་མ་རེད་ག་འཇིགས་པས་སྐྱབས་སུ་འགྲོ་བ། ད་གཟོད་དེ་ངས་མཛད་ལ་རང་ཉིད་འཁོར་བའི་སྡུག་བསྔལ་གྱི་འཇིགས་པ། དེ་ནས་ཡང་ན་རང་དོན་ཡིད་བྱེད་ཀྱི་འཇིགས་པ། ཡང་ན་དེ་ནས་ཐ་མལ་སྣང་ཞེན་གྱི་འཇིགས་པ། ད་འདི་སོགས་ཀྱི་སྒོ་ནས་འཇིགས་པའི་སྒོ་ནས་ཀྱང་རང་ཉིད་སྡུག་བསྔལ་གྱིས་འཇིགས་ནས་སྐྱབས་སུ་འགྲོ་བ་སྐྱེ་ཡོད་རེད། སྙིང་རྗེ་གི་སྒོ་ནས་དད་པ་གི་སྒོ་ནས་སྐྱབས་སུ་དང་འདོད་ཡིད་བྱེད་ཀྱི་དད་པ་བསམ། དཀོན་མཆོག་གི་ཡོན་ཏན་དྲན་ནས་དེ་ནས་ད་ལྟ་དད་པ་བཟོ་རྒྱུ། དཀོན་མཆོག་གི་དེ་ནས་ཡོན་ཏན་འདི་ལྟ་བུ་ཞིག་ང་རང་ལ་ཡང་ཐོབ་པ་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་ནས་སྐྱབས་སུ་འགྲོ་རྒྱུ་གཅིག་དེ་ནས་དང་འདོད་ཡིད་བྱེད་ཀྱི་སྒོ་ནས་དེ་ནས་ད་ལྟ་སྐྱབས་སུ་འགྲོ་རྒྱུ་གཅིག་དེ་ནས་དེ་འདྲ་གཉིས་ཡོད་ལ། འཇིགས་པས་སྐྱབས་སུ་འགྲོ་བ། དང་འདོད་ཡིད་བྱེད་ཀྱི་སྒོ་ནས་སྐྱབས་སུ་འགྲོ་བ་གཉིས། དེ་ནས་ད་ལྟ་འཇིགས་པས་སྐྱབས་སུ་འགྲོ་བ་དེ་དེ་ནས་དེ་འདྲ་ཡོད་རེད། དེ་ཟེར་ཡོང་ས་ལ་འདི་ད་འཇིགས་པས་སྐྱབས་སུ་འགྲོ་ཟེར་ཡོང་རྒྱུ་དེ་ལ་འཁོར་བའི་འཇིགས་པས། འཁོར་བའི་སྡུག་བསྔལ་གྱིས་འཇིགས་ནས་སྐྱབས་སུ་འགྲོ། རང་དོན་ཡིད་བྱེད་ཀྱིས་འཇིགས་ནས་སྐྱབས་སུ་འགྲོ། ཐ་མལ་མཚན་རྟོག་གིས་འཇིགས་ནས་སྐྱབས་སུ་འགྲོ་བ་གསུམ། དེ་ནས་དད་པས་སྐྱབས་སུ་འགྲོ་བ་དེ་ལ་དང་འདོད་ཡིད་བྱེད་ཀྱིས་དེ་ནས་སྐྱབས་སུ་འགྲོ་བ་གསུམ། དེ་ནས་སྙིང་རྗེས་སྐྱབས་སུ་འགྲོ་བ་བཅས་ཡོད་ལ། སྙིང་རྗེ་གི་སྒོ་ནས་སེམས་ཅན་འདི་རྣམས་དེ་ནས་སྡུག་བསྔལ་ཆེན་པོ་འདི་འདྲ་ཅིག་ཡོད་འདུག་སྟེ། ད་སེམས་ཅན་འདི་རྣམས་སྡུག་བསྔལ་ལས་སྒྲོལ་བ་དེ་བླ་མ་དཀོན་མཆོག་མཁྱེན་བསམ་ནས་དེ་ལ་སྐྱབས་སུ་འགྲོ་བ། དེ་ནས་དེ་འདྲ་ཡོད། དེ་ནས་ད་ལྟ་སྐྱབས་སུ་འགྲོ་བའི་རྒྱུ་རེད། དེ་སྐྱབས་སུ་འགྲོ་ཚུལ་ད་ལྟ་དེ་འདྲ་རེད་དུ་ཡོད། དེ་བཟོ་ཚར་དུས་ས་ལ། དེ་ནས་སྐྱབས་སུ་སོང་ན་ངས་ད་གཟོད་ནས་མཛད་ཡོད། སངས་རྒྱས་ཐོབ་པའི་ཆེད་དུ་བཟོ་གི་རེད། སེམས་ཅན་ཡོངས་རྫོགས་ཕ་མར་གྱུར་པའི་སེམས་ཅན་ཡོངས་རྫོགས་སངས་རྒྱས་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་ཟེར་གི་རེད། དེ་ནས་ད་སྐྱབས་སུ་སོང་ཚར་དུས་འོང་ལས་ཀ་ཏོག་ཙམ་ཅིག་ལྷག་ཡོད་རེད་ཁོ་དུས་རྒྱུན་དུ། ལས་ཀ་ཏོག་ཙམ་ཅིག་སྐྱབས་འགྲོའི་བསླབ་བྱ་ཟེར། སྐྱབས་འགྲོའི་བསླབ་བྱ་འདི་དེ་ནི་ལས་ཀྱི་ཏོག་ཙམ་ཅིག་ཡོད་རེད། སྐྱབས་འགྲོའི་བསླབ་བྱ་ཏོག་ཙམ་ལས་ཀྱི་ཅི་ཡོད་ཟེར་ཡོང་ན། འདི་ལ་སྐྱབས་འགྲོ་གི་ཐུན་མོང་གི་བསླབ་བྱ་དེ་ངས་ད་བཤད། སྒྲུབ་པའི་བསླབ་བྱ་རེད་གི་འདི། སྒྲུབ་པའི་བསླབ་བྱ། སྐྱེས་བུ་དམ་པ་དང་འགྲོགས་པ། དམ་པའི་ཆོས་ཉན་པ། ཆོས་བཞིན་དུ་སྒྲུབ་པ་དེ་རེད། སྐྱེས་བུ་དམ་པ་དང་འགྲོགས་རྫོགས་འདོད་ཀྱི་དགེ་འདུན་ལ་སྐྱབས་སུ་འགྲོ་རྫོགས་འདོད་ཀྱི་དེ་གཅིག་པ་དེ་བླ་མ་བསྟེན་གི། བླ་མ་མཚན་ཉིད་དང་ལྡན་པ་བསྟེན། དེ་ལ་དད་པ་བཟོ། དེ་ནས་བསང་མཆོད། གསོལ་འདེབས་རྫོགས་འདོད་ཀྱིས་ནི་ཟིན་ལ་འབྱུང་གི་ཡོད་ལེ། དེ་ནས་ཁྱེད་རང་ཤེས་ན། བླ་མའི་སྐུ་གསུང་ཐུགས་ཀྱི་སྤྱོད་པ་ལ་བསླབ། བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་ཁྱེད་རང་ཉན། ཅི་འདྲ་བཟོ། ཉན་དུས་འང་ཁ་རོག་ཉན་དུས་ཅི་ཕན་མ་འོང་། ང་ཁྱོད་བཤད་རོགས་ཁྱེད་རང་མ་ངེས་ཐོག་སུ་ལུང་ཆ་དགོས་ཐོག་ན་དུས་ཚོད་དགའ་དགའ་དགའ་ཕར་འགྲོ་ཚར་དུས་དེ་ནི་གནས་ཚུལ་ཉམས་ལེན་བཟང་གི་མེད་དེ་འདྲ་ཟེར་ནས་ལོག་ཡོད་མ། ཁྱོད་ཉན་ཟེར། ས་ཆེན་གྱི་མདུན་ནས་གསུངས་ན་རེད། སློབ་མ་དད་པ་དང་ལྡན་པ། བླ་མས་ཇི་སྐད་གསུངས་པ་སྒྲུབ་པར་བྱེད་ལ་གསུངས་ཡོད་རེད། ད་འདི་སྔོན་འགྲོའི་ཆོས་འདི་ཚོ་བཤད་ཡོང་དུས་སུ་ལ་བཤད་ཀྱི་རེད་ཟེར་ཡོང་ན། སློབ་མ་དད་པ་དང་ལྡན་པ། བླ་མས་ཇི་སྐད་གསུངས་པ་སྒྲུབ་པར་བྱེད་ལ་གསུངས། སློབ་མ་ལ་དད་པ་ཡོད་ཀྱི་རེད། སུ་ལ་ཡོད་ཀྱི་རེད། བླ་མ་ལ་དད་པ་ཡོད། ཆོས་བཤད་མཁན་བླ་མ་ལ་ཟེར། ང་ལྟ་བུ་ལ་དད་པ་ཡོད་དགོས་ལེ་རེད། དེ་ནི་དཔེ་ཚོང་རེད་ཅེས་རེད། དེ་འདྲའི་བཟོ་འོང་ས་ལ། ད་ལྟ་འདི་ལ་དང་པོ་ཀ་སྐྱེ་ཆ་ཆེན་བཤད་ཀྱི་ཡོད་རེད་གོ། ཅི་མཛད་ན་དེ་ཉོན་དུ་མི་ཅི་ཡོད། དེ་ནི་བཤད་ཀྱི་རེད་གསུངས་ནི་རེད། ཅི་མཛད་ན་དེ་མི་ཉོན་པར་འོ་ནི་བཤད་ནི་ཅི་རེད། དེ་དཀའ་ལས་རེད་ལ་གསུངས། ཉོན་མཁན་ཉོན་མཁན་དཀའ་ལས། བཤད་མཁན་བཤད་མཁན་དཀའ་ལས། དེ་ནི་དེ་འདྲ་རེད་དེ། ཅི་ཟེར་ན་དེ་ཉོན་དུ་མི་ཅི་དང་དེར་ཤོད་གསུངས་ནི་རེད། སྣང་བཟང་དུ་དེ་རུ་བཤད་ཀྱི་རེད་གསུངས་ནི་རེད། དེ་དེ་འདྲ་འདི་དེ་འདྲ་དེ་རེད་ལ། ད་བླ་མས་ཅི་འདྲ་བཟོ་སོ། དེ་ནས་སྡིག་པ་སྤོང་གི་རེད། ངས་སྤོང་ཐུབ་ས་མི་གདའ། དེ་ནི་ཅི་བཟོ་ཅི་ཡོད་ཡ། དེ་ནས་དེ་བཟོ་ཟེར་དགེ་བ་སྒྲུབ་གི་རེད། སྒྲུབ་ཐོག་ལས་མ་རུང་ང་ཁང་ལས་མ་ཐུབ། དེ་ནི་དེ་ཟེར་ཡོང་ན་དེ་ནི་ད་ཁྱོད་ཆོག་གི་ཅི་ཉན་གྱི་ན་དེ་ཆོག་གི་ཤི་ལ། བློ་འདི་ཉན་གྱི་དགའ་བྱས་ན་ཤི་མ་ཆོག་ལ། དེ་ནི་དེ་བཟོ་འདི་ས་ལ་འདི་དེ་སྒྲུབ་གི་རེད་གསུངས་ནི་རེད། ཁྱོད་ཅི་སྒྲུབ་གི་རེད། ཁྱེད་ཡི་སྐྲག་གི་ཉན་ཡོད། སོ་སྐྱེ་སྤོང་ཐུབ་ས་ཨ་ད་མི་ད། དེ་ནས་ཁོས་ཁྱེད་དང་ག་སྤྱོད་འཇུག་སློབ་འགྲོ་ལེན་ད། རྒྱ་ཐམས་ཅད་སྐྲག་གི་བཤད་ཤོག་རེད། དེ་ནས་དགེ་བསྙེན་སྡོམ་པ་ཞུ་དགོས་ཀྱི། དགེ་བསྙེན་སྡོམ་པ་ཞུས་ནས་སྐུ་གཟུགས་ཕུལ་ཆོག་ལས་མ་ཐུབ། རྫུན་བཤད་ཆོག་ལས་མ་ཐུབ། ངས་དེ་ཐུབ་ས་མི་ད། ངས་དེ་སྤྱོད་འཇུག་སློབ་འདི་ལ་དགའ་ས་ད། དགེ་བསྙེན་སྡོམ་པ་སྲུང་མ་ཐུབ་ན་ཁྱོད་སྤྱོད་འཇུག་ཅི་ལྷག་འོང་དུས་ཀྱི་དེ་ནི་ཅི་ཕན་ནི་ད་དེ་ཅི་རྫོགས་ཤིག་ཏུ་བལྟས་དེ་ལ། དེ་ནས་དེ་འདྲའི་ཚེ་སྤྱོད་འཇུག་བསྡད་དེ་ཡོད་རེད། ཐོག་ཁའི་སྤྱོད་འཇུག་བཤད་ནས། དེ་ནས་ལ་ལས་དེ་ནི་ཕན་པ་ཡོད་མ་ཆུང་ཆུང་ཕན་པ་ཡོད་མ་ཟེར་ནས་ཡོད་རྒྱུ་ཡོད་ཤོས་རེད་ལ། དེ་ནས་ངས་ཅི་ཉམས་ལེན་བཟོ་དགོས་བརྩོན་ལེན་དགོས་ངས། དེ་ནས་སྤྱོད་འཇུག་ཉན་སྤྱོད་འཇུག་ཉན་དེ་ཅི་ཕན་མ་རྫོགས་ཕན་མ་ལུས་ཕན། དེ་ནས་དེ་ཟེར་འོང་དུས་ས་ལ་གཙོ་ཆེ་ས་ལག་ལེན་བཟོ་དགོས་རེད་ཟེར། ཅི་འགྲོ་ཞིག་ཏུ་དེ། དེ་ནས་དེ་འདྲ་བཟོ་འོང་དུས་ས་ལ་ཨ་ན་ལ། བླ་མ་མཚན་ཉིད་དང་ལྡན་པ་ཆོས་ཉན་གསུངས་ནས། ཅི་ཆོས་ཅི་ཉན་གི་རེད་ཟེར་འོང་ན་མདོ་སྔགས་ཀྱི་ཆོས་ཉན་གི་རེད། ཕོ་བ་རེ་ཞིག་རྒྱག་གི་རེད་ཟོ། མདའ་མི་རེ་ཞིག་འཁྲབ་གི་རེད་ཟོ། ཕ་ན་དེ་ནི་སྔོན་འགྲོ་ཚར་ད། ང་རང་ཚོ་བོད་ད་ཚད་ནི་རྗེས་ལུས་བལྟས་ད། ད་རྒྱག་འཁྲབ་ཕོག་ཟོ་ནི་བཤད་ཤི་དེ་ལ་ད་ལོ་ན་ནི་དེ་འདྲའི་ཟེར་གྱི་ན་ཡག་པོ་ཡོད་ནི་ཅི་ཤེས་བལྟས་དགོས། དེ་ནི་ངོ་མ་ཁྱེད་རང་ཚོ་གི་ཁྱེད་རང་དྲན་ན་ནི་དེ་ཚོ་ཉོན་མ་འདུག་གསུངས་ན། དེ་ནི་ཅི་ཉོན་ཟེར་འོང་ན་མདོ་སྔགས་ཀྱི་ཆོས་ཉོན་གསུངས་འདུག། མདོ་སྔགས་ཀྱི་ཆོས་ཉོན་གསུངས་འདུག། མདོ་སྔགས་ཆོས་ཅི་ཟེར་ལ་རེའོ་ཟེར་འོང་ན། རྒྱུད་སྡེ་བཞི་ཉན་གི་གསུངས་ན་ཡང་ན། ཡང་ན་སྡེ་སྣོད་གསུམ་ཉན་གི་གསུངས་ན། ད་དེ་ཚོ་ཁུ་ནི་ག་རེ་རེད་ཟེར་ན་ཡང་ན། དགོངས་འགྲེལ་གྱི་བསྟན་བཅོས་མགོན་པོ་བྱམས་པ་གིས་གསུངས་བཞག་ལས། དེ་འདྲ་ཉན་གི་གསུངས། ཁྲིད་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ན་གདམས་པ་སྣ་རེ་ལེན་གི་རེད་དང་པོ། གདམས་པ་སྣ་རེ་ལེན། དེ་ནི་དེའི་ཐོག་ལ་གཞི་ཚུལ་ཁྲིམས་ལྡན་པའི་གི་ཐོག་ལ་ལམ་ཐོས་བསམ་སྒོམ་གསུམ་ཟེར་གི་གསུངས་རེད། དེ་ཟེར་འོང་ས་ལ་མགོན་པོ་བྱམས་པའི་གི་གསུང་བྱམས་པའི་ཆོས་སྡེ་ཆེན་པོ་རྣམ་པ་ལྔ་ཟེར་མི་ཡོད་རེད། ཐོགས་མེད་སྐུ་མཆེད་ཀྱིས་དེ་ནི་མཛད་བཞག་ལས་པྲ་ཀ་ར་ཎ་སྡེ་བརྒྱད་ཟེར་མི་ཡོད་རེད། ས་སྡེ་ལྔ་ཟེར་མི་ཡོད་རེད། གདམས་རྣམ་གཉིས་ཟེར་མི་འགའ་ཡོད་རེད། དེ་འདྲ་ཉན་གྱི་ནི་ཡག་པོ་ཡོད་རེད་གསུང་གི་འདུག། ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་པའི་དབུ་མ་རིགས་ཚོགས། དེ་ནས་རྩ་འཇོག་བཞི་གསུམ་ལ་སོགས་པ་ཡོད་རེད། ད་ལྟ་སོགས་འདྲ་ཉན་ན་ཡག་པོ། དེ་ཚོགས་ལམ་ཆོས་གྲགས་ཀྱི་ཚད་མ་དེ་ཚོ་ཉན་ན་ཡག་པོ་ཡོད་རེད་གསུངས། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་འདི་ཉན་ན་ཡག་པོ་ཡོད་རེད་གསུངས། དེ་ནས་ད་ལྟ་ཡོན་ཏན་འོད་ཀྱི་དེ་མདོ་རྩ་འགྲེལ་དེ་ཚོ་དེ་ནས་ཉན་རྒྱུ་ཡོད་རེད་གསུངས་ནས། དེ་ནས་དེ་མིན་ན་ཡང་དེ་ནས་ད་ལྟ་འབུལ་བ་པ་གི་གསུང་ལམ་འབྲས་འདི་ཉན་རྒྱུ་ན་ཡག་པོ་ཡོད་རེད་གསུངས་ནས། དེ་ལུས་ངག་དྲི་གསུམ་བདེ་མཆོག་གི་སོགས་དེ་ནས་ད་ལྟ་ཁམས་ལ་བརྟེན་པ་ན་ཉན་རྒྱུ་ན་ཡག་པོ་ཡོད་རེད་གསུངས། དེ་འདྲ་ནི་བཤད་བཞག་ལས་ཀྱི་ཚིགས་སུ་བཅད་པ་རེ་རེ་ཉན་ན་ཡང་ཟབ་ན་ཆེན་པོ་ཡོད་རེད་གསུངས་ནས། དེ་འདྲ་ཉན་རྒྱུ་ན་ཡག་པོ་ཡོད་རེད་གསུངས་རེད། མདོར་ཚུར་བསྡུས་བཞག་ན་ད་ལྟ་ང་རང་ཚོ་གི་ཉན་དགོས་ལ་ད་ལྟའི་དཔེ་ཆ་ཤེས་མི་ཐམས་ཅད་སླར་གྲྭ་བ་ཐམས་ཅད་དེའི་ནང་ནས་བཤད་གྲྭ་ནང་ཚང་གི་གྲྭ་བ་ཐམས་ཅད། འདྲ་མི་འདྲ་ལྟ་མ་འདུག་གསུང་ངེ་རེད། ཁྱེད་རྣམ་པས་ངོ་གསུང་ངེ་རེད། ད་ལོ་ནང་ཁྱེར་ཁྱེར་བཤད་བཞག་ལ་ཁྱེད་ལྟ་རྒྱུ་ཡོད་མ་གསུང་ངེ་རེད། ཁོ་རང་ཚོ་གི་ཕོ་ག་ན་དོག་ད་ག་ཤེས་ཀྱི་མི་འདུག་ལས་གསུང་རེད། ཅི་ཤེས་འདི་ཤེས་དེ་ཁོ་རང་གིས་ཧ་གོ་གི་ཡོད་མ་གསུང་ངེ་རེད། ད་འདྲ་ལྟ་མ་འདུག་གསུང་། ཅི་ལྟ་ཟེར་ཡོང་ན། དེ་ནས་སངས་རྒྱས་ཀྱི་གསུང་། སྡུད་པ་པོའི་སྡུད། གྲུབ་ཐོབ་རྣམས་ཀྱི་སྒོམ། པཎྜི་ཏའི་བཤད། ལོ་ཙཱ་བ་རྣམས་ཀྱི་བསྒྱུར། མཁས་པ་རྣམས་ལ་གྲགས་པ་བཅས་སངས་རྒྱས་ཀྱི་བསྟན་པ་ཡིན་པས་ད་དེ་ཙམ་ལྟ་རྒྱུ་ནི་ཕུན་སུམ་ཡོད་རེད་གསུངས་ནས། དེ་ནས་དེ་རིང་ཁ་སང་ཁྱེད་ཡིན་ན་ནང་ཕབ་བཞག་ལས་མང་པོ་ཡོད་ལ། དེ་ཚོ་ལྟ་མ་འདུག་གསུངས་ལ། འཁོར་ལོ་ནང་ཕབ་བཞག་ལས་མང་པོ་འདུག་ཤིང་དེ་ཚོ་ཉོན་མ་འདུག་གསུངས་ལ། མི་ཚེ་ཟད་ཟད་དྲག་པོ་རེད་གསུངས་ནས་རེད། དེ་ནས་ད་དེ་འདྲ་ལ་ཉན་ཤེས་དགའ་འགྲོ་ཟེར་རྒྱུ་ནི་ཡག་པོ་ཡོད་རེད་གསུངས། ངས་ཅིག་བཟོ། བཤད་གྲྭ་ད་ལྟ་གྲྭ་འདི་ཚོ་ཐམས་ཅད། བཤད་གྲྭ་གྲྭ་ཚོ་ནི་དཔེ་ཆ་འདྲ་མི་འདྲ་ཅིག་བལྟ། དེ་ནས་དེ་བལྟ་འདུག་དུས། དེ་ནས་ལ་ལ་གིས་དེ་ནས་ད་ལྟ་ལྷ་བསང་རེད། ལ་ལ་གིས་དེ་ནས་མཚན་སྣང་ཤར་ལ། ཅེས་དུས་ཚོད་ཀྱིས་དེ་ནས་ད་ལྟ་ཆོས་སྐད་ཆ་རེ་དེ་ཡོད་རེད། དེ་ཤེས་ཀྱི་རེད། དེ་མ་ཤེས་ན་དེ་ནས་རྗེས་ལུས་རེད་མི་དྲན་མ། དེ་ཉིན་མོ་དེ་ནས་ད་ལྟ་ཨ་ནི་བཤད་གྲྭ་ནང་ནས་རྒྱུགས་ཀྱི་སྤྲད་ལེ་རེད། རྒྱུགས་སྤྲད་ཡོང་དུས་ས་ལ་དེ་ནས་ད་ལྟ་རྒྱུགས་ཡིག་ཚད་མ་གི་སྐྱེས་ཚང་ཞིག་བྲི་དགོས་ཤིག་ད། སྐྱེས་ཚང་ཞིག་བྲིས་ཀྱི་ཡོད། སྐྱེས་ཚང་ཞིག་བྲིས་ཡོང་དུས་ཨ་ན་འདོན་ཡང་དེ་ངས་དེ་ནས་ད་ལྟ་ངན་པ་བཟོ་ཡ་ཟེར། ཁྱེད་བྲིས་ཡོང་ལ་ཟེར། ད་ལོ་ན་ཁྱེད་ཆོས་ལུགས་ཀྱི་སྐད་ཆ་བཤད་རྒྱུ་ལ་ཁོས་དགག་པ་རྒྱབ་ཏེ་བྲིས་ཀྱི་ཡོད། ཁྱེད་དབུ་ཚད་ཀྱི་རིགས་པས་ཁོས་ཁྱེད་དགག་འོང་ནས་བཟོ་ལ། དེ་ནས་ངས་ཁྱོད་དྲ་གྲོགས་ཆུང་ཆུང་གི་ཙང་། དེ་ནས་དེ་ཟེར་ཡོང་ཟེར། དེ་ཚོ་དགག་པ་རྒྱབ་ལུགས་ཀྱི་ལས་འགན་དེ་ཁྱོད་རང་གི་ལས་འགན་མ་མཛད་ནས་དགག་པ་རྒྱབ་ནས་དེ་ཚོ་རྩོམ་ཡིག་བྲིས་རྒྱུ་དེ། ཁྱོད་རང་གི་དེ་ནས་ད་ལྟ་མོས་པ་མི་བཟོ་ནས། དེ་ནས་བསྟན་པ་རྣམ་དག་སྐྱོང་དྲན་རྒྱུ་དེ་ཁྱོད་རང་གི་ལྷག་བསམ་གྱི་རེད། ཡོད་རེད་ལ། ལྷག་བསམ་གྱི་རེད། ངོ་མ་རྗེས་སུ་ཡི་རང་དགོས་མི་གྱི་རེད། དེ་རྩོམ་ཡིག་བྲིས་ནས་ཁྱོད་ཀྱི་དེ་ལ་དགག་ལན་སྤྲད་འོང་རྒྱུ་དེ་ནོར་དུ་ཡོད་རེད། ངས་ཟེར་ལན། རྩོམ་ཡིག་བྲིས་འོང་རྒྱུ་དེ། དེ་ནས་དེ་ལ་དགག་པ་ཟེར་འོང་རྒྱུ། རྩོམ་ཡིག་བྲིས་འོང་རྒྱུ་དེ་ཁྱོད་རང་གི་ལས་ཀ་མ། སུའི་ལས་ཀ་རེད་ཟེར་འོང་ན། ད་ལྟ་ཕྱི་རོལ་མུ་སྟེགས་བྱེད་ལྟ་བུ་ལ་རྩོད་པ་གི་སྒོ་ནས་ཚར་གཅོད། རྩོམ་ཡིག་གི་སྒོ་ནས་ཚར་གཅོད་དགོས་ན། དེའི་ལས་འགན་དེ་སུ་ལ་ཡོད་རེད་ཟེར་ན། སྡེ་སྣོད་འཛིན་པ་ཆེན་པོ། སྐད་གྲགས་ཆེན་པོ་ཡོད་མི། མཁས་གྲགས་ཆེན་པོ་ཡོད་མི་གི་མཁས་པ་དེ་ཚོ་གི་ལས་ཀ་རེད་དེ། ཁྱོད་རང་དྲ་གྲོགས་ཀྱི་དོན་ལ་ལས་ཀ་ཅི་རེད་ཟེར་ན། དེ་ནས་ད་ལྟ་ཆོས་ལུགས་དེ་འདྲ་ད་མ་ཡོང་ཤོག་ཟེར་ན་སྨོན་ལམ་འདེབས་རྒྱུ་དེ་རེད། སྨོན་ལམ་འདེབས་རྒྱུ་ནི་ཡག་པོ་ཡོད་རེད། དེ་ནས་ཁྱོད་རང་ད་ལྟ་ལས་ཉེས་ཁུར་ཚར་ཡོད་རེད། ཁྱོད་རང་དེ་ལ་དགག་པ་ཅིག་རྒྱག་དགོས་ན། དེ་ནས་ད་ལྟ་དེའི་དགག་ལན་ཅིག་བྲི་དགོས་ན་སྲོག་སྔགས་དེ་ཧ་གོ་གི་རེད། སྲོག་སྔགས་དེ་ཁྱོད་ཀྱིས་བཏང་དགོས་ཤོག་རེད། ཡི་གེ་དེ། ཡི་གེ་བལྟས་ཤོག་རུ་ཅི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་འགལ་དུ་ཡོད་རེད། དམ་ཆོས་འདུལ་བའི་གཞུང་ལུགས་ཀྱི་ནང་དུ་ལ། དེ་ནས་ད་ལྟ་གྲྭ་བ་གྲྭ་ཚང་འདི་ཚོ་གི། དེ་ནས་གྲྭ་བ་གྲྭ་ཚང་འདི་ཚོ་ཟེར་མ། དེ་ནས་ཕྱི་རོལ་མུ་སྟེགས་བྱེད་རྩོད་པའི་ཚར་གཅོད་དགོས་ན་སྡེ་སྣོད་འཛིན་པ་ཆེན་པོ་ཐམས་ཅད་ཀྱི་ལས་ཀ་རེད་གསུངས་ལ། སྡེ་སྣོད་འཛིན་པ་ཆེན་པོ་ཐམས་ཅད་ཀྱིས་དེ་ཚོ་ལ་ཚར་གཅོད་པའི་གི་ཆེད་དུ། ཕྱི་རོལ་མུ་སྟེགས་བྱེད་ཚར་གཅོད་པའི་གི་ཆེད་དུ་སྲོག་སྔགས་ཧ་གོ་དགོས་ན་ཡི་གེ་ཏོག་ཙམ་ལྟ་ཆོག་རེད་གསུངས་ལ། སྡེ་སྣོད་འཛིན་པ་ཆེན་པོ་ཐམས་ཅད་ཀྱིས་ཕྱི་རོལ་མུ་སྟེགས་བྱེད་ཀྱི་གཞུང་དེ་ཚོ་ཏོག་ཙམ་ལྟ་ཆོག་རེད། དེ་བསམ་བློ་གཏོང་ལྟ་གི་མ་སོང་། བསམ་བློ་མ་གཏོང་སོང་དེར། དུས་ཚོད་ཀ་ཉི་མ་གང་ལྟ་བུ། རིག་པ་མི་གསལ་བའི་དུས་ལྟ་བུ་ལ་ཅུང་ཟད་བལྟས་ན་མ་གཏོགས་དེར་བསམ་བློ་གཏོང་ལྟ་མ་ཡོང་གསུངས་ནི་རེད། སངས་རྒྱས་ཀྱིས། རྒྱུ་མཚན་ཅི་ཡོད་རེད། ཆོས་རྗེ་ས་པཎ་གྱིས་ཨེ་ན་གསུངས་བཞག་རེད་དེ། ཆོས་རྗེ་ས་པཎ་གྱིས་གསུངས་རེད། ཐུབ་པ་དགོངས་ས་ནས་གསུངས་རེད། མ་ལྟ་གསུངས་རེད། དེར་མ་ལྟ་གསུངས་རེད། ཉན་མ་འདུག་གསུངས་རེད། བོད་ཐམས་ཅད་ཀྱི་རྒྱུད་སྡེ་བརྩམས་ནི་རེད་གསུངས་རེད། རྒྱ་ནག་ཐམས་ཅད་ཀྱི་བསྟན་མ་རེད་གོ། ཨོ། བོད་ཀྱི་རྒྱུད་སྡེ་བརྩམས་རེད་གསུངས་རེད། རྒྱ་ནག་གི་དེ་ནས་ད་ལྟ་མདོ་སྡེ་བརྩམས་རེད་གསུངས་རེད། རྒྱ་གར་གྱི་བསྟན་བཅོས་བརྩམས་རེད་གསུངས་རེད། བོད་ཀྱི་རྒྱུད་སྡེ་ཐམས་ཅད་ཁྱེད་དགའ་མ་གསུངས་རེད། བོད་མི་གི་རྒྱུད་སྡེ་ཁྱེད་མི་བརྩམས་གསུངས་རེད། རྒྱ་ནག་མི་གི་མདོ་སྡེ་བརྩམས་ནི་རེད། ཁྱེད་མི་བརྩམས་གསུངས་རེད། དེ་ཚོ་ཕར་བསྐྱུར་གསུངས་རེད། ཁྱེད་མི་དགོས་གསུངས་རེད། དེ་ཚོ། རྒྱ་གར་མི་གི་བསྟན་བཅོས་བརྩམས་ནི་རེད། དེ་ཡག་པོ་ཡོད་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དགོངས་པ་འགྲེལ་ཟེར་གྱི་བསྟན་བཅོས་བརྩམས་ཡོད་རེད། དེ་ཡག་པོ་ཡོད་རེད། དེ་ནས་རྒྱ་གར་ནས་སངས་རྒྱས་ཀྱིས་གསུངས་བཞག་རེད། དགོངས་པ་འགྲེལ་རྗེས་འཇུག་མཆོག་གཉིས་ཀྱི་གཞུང་དེ་ཚོ་བོད་ཀྱི་ལོ་ཙཱ་བ་ཐམས་ཅད་ཀྱིས་འགྱུར་རྒྱུ་ཡོད་རེད། དེ་ཚོ་འདྲ། དེ་ནས་ཆོས་ཁུངས་མ་ཐམས་ཅད་ལ་ཐོས་བསམ་གྱིས་མ་གཏོགས་པ་གི། དེ་ནས་རྒྱུད་འཕྲོ་བརླག་དྲག་པོ་རེད་འགྲོ་གི་ཡོད་རེད་གསུངས་རེད། དེའི་རྒྱུ་མཚན་དེ་ངས་ཅིག་བཤད་ལེ། རྒྱུ་མཚན་འདི་འདྲ་རེད། ད་ལྟའི་རྒྱུ་མཚན་དེ་འདི་འདྲ་རེད། དཔལ་ལྡན་ཟླ་བ་གི་སྐད་ཆ་ད་ལྟ་དབུ་མ་འཇུག་པ་ནང་ལ་ཡོད་ལ། སྟ་རེ་བདག་མེད་རྟོགས་པའི་རྡོ་རྗེ་ཡིས། སྐྱོན་དག་གང་དང་ལྷན་ཅིག་འཇིག་གྱུར་པ། འཇིག་ཚོགས་སྟ་རེ་ལྷུན་སྟོབས་ལ་གནས་པ། རྩེ་མོ་མཐོ་བར་གྱུར་པ་འདི་དག་གོ་གསུངས། དེ་རྩ་བ་རེད། དེ་འགྲེལ་བ་གི་ཐད་དེ་ན་ལ། དེ་ནས་ཐོག་མ་མེད་པ་སྣང་བ་སྤང་ཁམས་གསུམ་དུ་མཐོང་བ། སྤང་ཁམས་གསུམ་དུ་མཐོ་བ་སོགས་ཀྱི་དངོས་མ་ལུས་པ་ཁྱབ་པ་གསུངས་ནས། དེའི་དོན་དག་དེ་ཀུན་མཁྱེན་གོ་རམས་པས་འགྲེལ་འོང་དུས། སྟ་རེ་བདག་མེད་རྟོགས་པའི་རྡོ་རྗེ་ཡིས། སྐྱོན་དག་གང་དང་ལྷན་ཅིག་འཇིག་གྱུར། འཇིག་ཚོགས་སྟ་རེ་ལྷུན་སྟོབས་ལ་གནས་པ། རྩེ་མོ་མཐོ་བར་གྱུར་པ་འདི་དག་གོ་ཟེར་འདི་གི། དེ་ནས་ད་ལྟ་རྒྱུན་ཞུགས་ཀྱི་ད་ལྟ་ཡེ་ཤེས་དེ་སྐྱེ་འོང་དུས། སྐྱེ་འོང་རྒྱུ་གི་མཐོང་སྤང་དེ་ག་འདྲ་རེད་དུ་ཡོད་ཟེར་ན། ཀུན་བརྟགས་21ས་བོན་ཟེར། ད་ངས་ཤེས་དྲག་དྲག་དང་ནི་ཤེས་འདོད་ལེན། ཤེས་མ་དང་ནི་ཅི་ཧ་གོ་མ། ཀུན་བརྟགས་21ས་བོན་དེ་རེད། གང་ཟག་གི་བདག་འཛིན་གྱི་ཀུན་བརྟགས་21ས་བོན་དེ་རེད། ཀུན་བརྟགས་20གི་ས་བོན་དེ། ཁྱེད་ཚོ་ཉོན་ཤོག་གང་ཟག་གི་བདག་འཛིན་ཀུན་བརྟགས་20གི་ས་བོན་དེ་རེད། དེ་སྤོང་རྒྱུ་དེ། དེ་གི་ཀུན་བརྟགས་20ས་བོན་དེ་ཐོག་མ་མེད་པ་ནས་བྱུང་བ་ཟེར་གྱི་དེ། དེ་ནི་ཀུན་མཁྱེན་གྱིས་འཁོར་བ་ཐོག་མེད་ནས་སྐྱེ་རེད། ཀུན་བརྟགས་20ས་བོན་དེ། དེ་སུའི་རྒྱུད་ལ་ཡོད་རེད་ཟེར་ཡོང་ན། དེ་ནི་སོགས་ཀྱི་དངོས་མ་ལུས་པ་ཁྱབ་པ་ཟེར་རེད། དུས་ཀྱི་དབང་དུ་ཟེར་ན་ཐོག་མ་མེད་པ་ནས་བྱུང་བ། ཡུལ་གྱི་དབང་དུ་ཟེར་མ་རེད་གོ། གང་ཟག་གི་དབང་དུ་ཟེར་ན། སོགས་ཀྱི་དངོས་མ་ལུས་པ་ཁྱབ་པ། སོ་སོའི་སྐྱེ་བོ་ཐམས་ཅད་རྒྱུད་ལ་དེའི་ས་བོན་དེ་ཡོད་རེད་གསུངས་རེད། དེ་ནི་གནས་ཀྱི་དབང་དུ་ཟེར་ན་སྤང་ཁམས་གསུམ་དུ་མཐོ་བ་ཟེར་རེད། སྲིད་རྩེ་མན་ཆད་ལ་ཡོད་རེད་ད་དེ། སོ་སྐྱེ་གཅིག་ཡིན་ནས་བཟུང་ནས་དེ་རྒྱུད་ལ་དེ་ད་ལྟ་ཀུན་བརྟགས་20ས་བོན་དེ་ཡོད་རེད་གོ། ཡོད། དེ་ད་སྐད་ཆ་དེ་ངས་ཚོས་གཞི་བཞག་དགོས་ཀྱི་ན། ཀུན་བརྟགས་ཀྱི་ས་བོན། གང་ཟག་གི་བདག་འཛིན་ཀུན་བརྟགས་མིན་ལུགས་ཀྱི་ཆོས་ཀྱི་བདག་འཛིན་གྱི་ཀུན་བརྟགས། ཆོས་ཀྱི་དེ་ནི་ཀུན་བརྟགས་ས་བོན་ཚང་མ་དེ་ང་རང་ཚོའི་རྒྱུད་ལ་ཡོད་རེད། ཡོད་རེད། ང་རང་ཚོའི་རྒྱུད་ལ་ཡོད་ཚར་དུས་ད་ལྟ་ཕྱི་རོལ་མུ་སྟེགས་ཅན་གྱི་བསྟན་བཅོས་འདྲ་དེ་ལ་བློ་གཏད་ནས་ཅིག་བལྟས་ཡོང་ན། ལྟ་བ་དེ་རྒྱུད་ལ་འཁྲུལ་ཐེངས་སྐྱེ་ལེ་རེད་གོ། དེ་བཞིན་དུ་ད་ལྟ་འཇིག་རྟེན་འདི་ཡི་ཐོག་ལ། དེ་ནི་ཚན་རིག་པ་རྣམས་ཀྱིས་བརྩམས་ཡོང་ལེ་གི་དེབ་བཅུ་ཡོད་རེད། དེབ་བཅུ། དུས་རབས་19པ་དུས་རབས་20པ་གི་འཛམ་བུ་གླིང་གི་མི་གི་བསམ་བློ་ལ་ཁ་ལོ་བསྒྱུར་ལེ་རེད་གི་དེ། དྲ་གྲོགས་ཁྱོད་བསམ་བློ་ལ་བསྒྱུར་ཐུབ་མ་ཨེ་དྲན། ནང་མི་ནོར་དུ་ཡོད་རེད། ནང་ལ་ས་བོན་ཡོད་རེད། ཕྱི་རོལ་གྱི་རྐྱེན་དེ་ཅིག་ཁྲིད་ལས་མཛོད་དུ་བག་ཆགས་བསྟན། དེ་ཚབས་ཆེ་ཟེར་དབང་ཚད་ཚན་རིག་པས་བཤད་ནས་ཤོད་ཡོད་རེད། ཁྱོད་ཚབས་ཆེ་ནས་ཤོད་སོང་། ཁྱོད་ཀྱི་དེ་ཡི་གེ་དེ་དཔེར་ན་འདི་འདྲ་བཤད་རེད། དབང་ཚད་ཚན་རིག་པ་ཐམས་ཅད་ཀྱིས་འདི་ནས་དེ་ནས་ད་ལྟ་ལྟ་མཁན་གྱི་དབང་རྩ་ལ་འཕྲུལ་ཆས་བཏགས་རེད། ལྟ་ས་གི་དེ་ནས་ད་ལྟ་ལུས་པོ་ཐོག་ལ་འཕྲུལ་ཆས་བཏགས་རེད། དེ་བཏང་། ད་དེ་ཆི་རེད་བཏང་ཟེར་ན་མི་གཅིག་མི་ནག་ལ་སྡུག་བསྔལ་མྱོང་འདུག་ཞིག་ཡོད་ན། འདི་ནས་ཁྱེད་ཀྱིས་དེ་སྡུག་བསྔལ་མྱོང་འདུག་ཞིག་ད་རེས་མཐོང་འདུག་ལེ་རེད། སྡུག་བསྔལ་མྱོང་འདུག་མཁན་གྱི་ལུས་ཐོག་ལ་ད་ལྟ་འཕྲུལ་ཆས་བཏགས། སྡུག་བསྔལ་མྱོང་ལེ་མཐོང་འདུག་མཁན་གྱི་གང་ཟག་གི་དེ་ནི་ད་ལྟ་མགོ་ལ་འཕྲུལ་ཆས་བཏང་བཏང་རེད། དེ་བཏང་དུས། སྡུག་བསྔལ་གཞན་གྱི་སྡུག་བསྔལ་མྱོང་ལེ་མཐོང་འདུག་མཁན་དེ་གི་དབང་རྩ་འཕར་ལུགས་དེ་དང་། སྡུག་བསྔལ་མྱོང་འདུག་མཁན་ཁོ་རང་གི་དབང་རྩ་འཕར་ལུགས་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་ཟེར། དོན་དག་དེ་གི་ཅི་ཧ་གོ་རྒྱུ་རེད་ཟེར་ན། ཁོ་རང་གི་སྡུག་བསྔལ་མྱོང་འདུག་ལེ་ཁྱོད་ཀྱིས་མཐོང་འོང་ན་སྡུག་བསྔལ་དེ་ཁྱོད་ཀྱིས་མྱོང་ཚར་ལེ་རེད་ཟེར། དེ་དབང་ཚད་ཚན་རིག་གི་རེད། དེ་ལྟ་ན་གཞན་གྱི་སྡུག་བསྔལ་ཡོངས་རྫོགས་དེ་རང་གི་སྡུག་བསྔལ་རེད་ཟེར་གི། ད་ལྟ་ཚན་རིག་པས། གཞན་གྱི་བདེ་བ་ཡོངས་རྫོགས་དེ་རང་གི་བདེ་བ་རེད་ཟེར་གི་མཐོང་ན། ངོ་མ་ཟེར་ཆེས་སྔོན་ཐོན་དབང་ཚད་ཚན་རིག་གི་སྐད་ཆ་རེད་དེ། དེ་འདྲ་ཟེར་ཡོང་ན་ཁྱོད་ཀྱིས་དེའི་དཔེ་ཆ་དེ་ཅིག་ལྟོས་ན་དེའི་ནང་ལ་འོ་འདི་འདྲ་མཛད་ཞིག་དང་འདི་འདྲ་མཛད་ཞིག་དང་ཅིག་ཤ་ཚ་ལས་མཛོད་རེད། ཁྱོད་དབང་རྩ་འཕར་ལུགས་དེ་རེད། དེ་ལྟ་བ་ལྟ་ལུགས་ཤིག་འདུག་མཁན་གྱི་དབང་རྩ་འཕར་ལུགས་གཅིག་པ་གཅིག་རྐྱང་རེད་ཟེར། ཁྱོད་རང་གི་རྒྱུད་ལ་ལྟ་བ་དེ་སྐྱེས་མེད་བསམ་རེད་དེ། དེ་ལྟ་ལུགས་དེ་སྐྱེས་ཚར་ལེ་ཟེར། ད་དབང་ཚད་ཚན་རིག་སྐད་ཆ་གཞིར་བཞག་ཟེར་ནས་བཤད་ཀྱང་ལྟ་ཕོད་མ་ལས་ཚབས་ཆེན་དྲག་པོ་རེད། ལྟ་ཉན་མ། དྲ་གྲོགས་ཐམས་ཅད་ཀྱིས་དེ་འདྲ་ལྟ་ངན་ད་མི་ཡོང་ཤོག་ཚོ་སྨོན་ལམ་འདི་ཅི་དེ་དྲ་གྲོགས་ཐམས་ཅད་ཀྱི་ལས་འགན་རེད་དེ་ཡ། རྨོངས་དད་བཟོ་མང་ཆོག་སྨོན་ལམ་བཏབ་དུས་ཅི་ཕན་རེད་དྲན་རེད། རྨོངས་དད་ཆོག་རེད་དོ་ལ་ངས། ཁྱེད་རྨོངས་དད་རེད་ཟེར་སྨོན་ལམ་ཅིག་ཐོབ་ཤོག་རེད་ཡ། ཕན་ཡིན་ད་ལྟ་ཟེར་འཕྲུལ་ཆས་འཛམ་བུ་གླིང་གང་དུ་ཡོད་རེད་ད་ལྟ། སྨོན་ལམ་གྱི་ཐོབ་དོན་ཟེར། ལྟ་མྱོང་རེད་གོ། དེ་ནི་ད་ལྟ་ནད་པ་གིས་དེ་ནི་ལུས་ཐོག་འཕྲུལ་ཆས་བཏགས། དེ་ནི་ད་ལྟ་སྨོན་ལམ་འདེབས་མཁན་གྱི་མི་གིས་སྨོན་ལམ་འདེབས་འོང་དུས་ནད་པ་གི་ལུས་ཐོག་ལ་ཕན་ཡིན་གི་མིན་གི་ལྟ་ཚན་འཕྲུལ་ཆས་ཡོད་རེད་ད་ལྟ། འཛམ་བུ་གླིང་གང་དུ་ཡོད་རེད། དངུལ་འོང་ཉོ་ཉོ་ཆོག་ལ། དེ་དངུལ་མེད་ནི་ཅི་དགོས་དེ་ཉོ་འདོག་གོ་ལ་དེ་ཅི་རེད་ཅི། དེ་བཟོ་འོང་ས་ལ་དྲ་གྲོགས་ཐམས་ཅད་ཁྱེད་ཚོ་གི་སྨོན་ལམ་བཏབ་ནི་རྨོངས་དད་བཟོ་ཉན་མ་ངོ་མ། ཁྱེད་བཟོ་འདི་ཞིག་ད་བཟོ་ལ་མི་ཡོང་། མ་ཡིན་ད་རེས་ད་རེས་རྡོ་རུ་དེ་འདྲ་ཡོད་དེ། དེ་འདྲ་བཟོ་འོང་དུས་སུ་སྐད་ཆ་ལས་སྣང་བྱ་རྒྱུ་ཡོད་མ། དེ་འདྲ་སྨོན་ལམ་འདེབས་འོང་དུས། འཕྲུལ་ཆས་ནང་ལ་ཤ་མི་ཡོང་མི་སོགས་ཡོད་རེད་ཟེར་ནས་ཡོད་རེད་གོ། དེ་ནི་ཅི་ཕན་ནས་མ་རྫོགས་དགོས་རེད་ཟེར་ནས་ཚན་རིག་པས་ནི་རྫོགས་མ། དེ་ཁྱོད་ཀྱིས་རྫོགས་མི་འདུག་ཁྱོད་དབང་ཆ་རེད། དེ་ནས་ཚན་རིག་པས་དེ་ནི་ཅི་རེད་རྫོགས་ཟེར་ཀོང་ཙེ་འཕྲུལ་ཆས་ལྡོག་བྱེད་ལེ་རེད་ཟེར། ཤ་གཏོང་མ་དེ་ཟེར། དེ། དེ་འཕྲུལ་ཆས་དེ་དེ་དྲག་ཟེར་རེད་ཡོང་ན་དེ་ནི་ཤ་འོང་རེད་ཟེར། ཆེད་དུ་ནི་ཟེར་ཡོང་ན་རེད་ཟེར་རྒྱུ་མཚན་མང་པོ་ཡོད་རེད། ད་ད་ལྟ་ཨ་ན་དུས་ཚོད་འགྲོ་ས། དེ་ནས་སྐད་བརྡ་ག་དྲ་མེད་འཕྲོད་ལས་མ་དེ་ཚོ་མེད་ནོ་ཤེས་མི་འདུག་དེ་ནས་དེ་རྒྱུ་མཚན་ཅིག་ཡོད་རེད། ཚན་རིག་སྐད་ཆ་ཅིག་ དེ་དུས་དེ་འདྲའི་བཟོ་འོང་ས་དྲ་གྲོགས་ཚོ་ནི་སྨོན་ལམ་ཡག་པོ་ཐོབ་ཆོག་དགག་ཡིག་ཅིག་གཙང་དུ་དགོས་མ། དགག་ལན་ཅིག་དྲན་དུ་དགོས་མ་ཆོག་དེ་ནས་ཁེ་ཡོད་ལ། དེ་ནས་གནོད་མེད་དེ་རེད། དེ་ནས་ལྟ་ངན་རྒྱུད་ལ་མ་སྐྱེས་གོང་དེ་ཚོ་ཉམས་མྱོང་ལྟ་མི་འདུག་འདུག་རྒྱུ་ནི་ཡག་པོ་ཡོད་རེད། ད་དེ་ཟེར་འོང་ས་ལ། ཆོས་ལ་སློབ་སྦྱོང་བཟོས་ན་བཟོ་ས་དེ་འདྲ་ལ་བཟོ་དགོས་རེད་གསུངས་ན། དེ་ནས་དམ་པའི་ཆོས་ཉན་པ་ཟེར། ཆོས་དང་མཐུན་པར་སྒྲུབ་པ་གསུངས་སོ། ད་འདི། ཆོས་རྗེ་ས་པཎ་གྱིས་ད་སྤྱོད་ཡུལ་ཡོངས་སུ་མཐུན་པའི་མདོ་གི་ནང་ལྟར་བཟོ་དགོས་གསུངས་ལ། སྤྱོད་ཡུལ་ཡོངས་སུ་མཐུན་པའི་མདོ་ནང་ལྟར་ཆོས་ཡར་མཆོད། དེ་ནས་ད་ལྟ་སྣོད་བཀང་དུས། སེམས་ཅན་ཐམས་ཅད་ཡོན་ཏན་གྱིས་དེ་ནས་གང་སྟེ། ཆོས་སྣོད་སྟོང་སོང་ན། སྐྱོན་གྱིས་སྟོང་སྟེ་ཛ་ལ་སྒོ་ཐེམ་ཡར་སྤོང་དུས། ཐལ་ཐེམ་སྐས་དེ་ནས་བརྫིས་ཏེ་དེ་འདྲ་དེ་ནས་ཡོད་རེད། ད་དེ་འདྲ་སྐྱོན་ཆོས་བཟོ། དེ་ཟེར་འོང་ས་ལ་ད་རང་གི་ཕ་མ་བུ་རྒྱུད་དང་འབྲེལ་བ་ཐམས་ཅད་ཆོས་ལ་བཀོད་ཨེ་ཐུབ་ལྟ། དེ་ནས་ཆོས་ཀྱི་སྐད་ཆ་བཤད། རང་གི་དེ་ནས་འགྲོ་ལུགས། རང་གི་འདུག་ལུགས། རང་གི་བཤད་ལུགས། རང་གི་ཟ་ལུགས། དེ་སོགས་ཐམས་ཅད་ཀྱི་དེ་ནས་རང་གི་དགའ་ས། རང་གི་ཉེ་འབྲེལ། རང་གི་ཁྱིམ་མི། དེ་སོགས་ཚང་མ་ཐམས་ཅད་ཆོས་ལ་བཀོད་ཨེ་ཐུབ་ལྟ། ད་དེ་སོགས་དེ་ནས་སྒྲུབ་པའི་བསླབ་བྱ་རེད་གསུངས། དགག་པའི་བསླབ་བྱ་དེ་ཚོ་ཡོད། དེ་ནས་ད་དེ་དེ་ནས་ག་ལེ་ག་ལེ་བཟོ། ག་ལེ་ག་ལེ་བཟོ་ཟེར་ན་དེ་ནས་སྲིད་གྲོགས་ཁོང་གིས་གསུངས། ད་གཙོ་ཆེ་ས། དེ་ནས་ངས་ད་ལྟ་དེ་ཚོ་ནང་གི་ནང་གི་འདི་བཤད་ཀྱི། དེ་ནས་ད་ལྟ་དུས་ཚོད་ཀྱི་ཐོག་ས་དེ་འདྲ་བཟོ། སྐད་བརྡ་དྲ་མེད་འཕྲོད་ལ་མ་བ་ད་ངས་ཀྱང་། དེ་ནས་སྐད་བརྡ་དྲ་མེད་མི་འཕྲོད་ཚར་དུས་དེ་ནས་འོ་དཀའ་ལས་ཁག་ར་རེད་འདི་ཤོག་རེད། རེད་དེ་གོ་དེ་ངས་ཡ་དོན་བཤད་ཡོད། དེ་གཙོ་ཆེ་ས། བཤད་གྲྭ་གྲྭ་བ་ཐམས་ཅད་ཀྱི་དེ་ནས་ཆི་ཟེར་ན་སྐད་བརྡ་འཕྲོད་འདི་ཞིག་ཡོང་དུ་འཕྲོད་ཞུ་ཡོད་ཀྱི་རེད། དེ་དེ་འཕྲོད་བསྡད་ན་ད་རེས་རྡོ་རེ་གོ་བ་ཡོད་ན་བཀའ་དྲིན་ཆེན་པོ་རེད། དེ་གོ་མེད་ན་མཁན་རིན་པོ་ཆེ་ཁོང་དེ་ནས་ང་དེ་ད་ཁོང་གོ་དེ་ཡ། དེ་ནི་དེ་གོ་འདུག་དེ་ཨང་ག་ལེ་ག་ལེ་ཕ། དེ་ནི་ད་ལྟ་སྐད་བརྡ་སྤྲད་ཀྱི་ཡོད་ལ། དེ་འདི་སྐད་ཆ་གསར་པ་ག་ཅི་ཡོད་ལ་མ་གི་ང་སྐད་ཆ་གསར་པ་ཅི་ཡོད་ལ་མ་རེད། དེ་གོ་ད་ད་ལྟ་དེ་ཚོ་དེ་དེ་བཟོ་ལུགས་དེ་དེ་འདི་དུས་རུ་སེ་སེ་མི་འདྲ་ཅི་ཕ། དེ་ནི་ད་ལྟ་རྗེས་ནི་དེ་ནི་སྐད་བརྡ་དེ་སྤྲོད་ན་ག་ཡག་པོ་ཡོད། དེ་ནི་ཁྱེད་རང་ངས་ཤེས་ཡོད་ཚད་སྐད་བརྡ་སྤྲད་དགོས་ཟེར་ཅི་ཡོད་ལ་མ། དེ་ནང་ནས་དེ་ནི་འདི་ནང་ནས་ད་ལྟ་ནི་འདྲ་ཆེ་ས་ད་བསམ་ཚེ་ཕ་ག་ལེ་ག་ལེ་སྐད་བརྡ་འཕྲོད་ན་ཡག་པོ་ཡོད། དེ་ནི་དེ་རིང་དེ་ཙམ་སོང་། དེ་ནི་སྐྱབས་འགྲོ་དེ་བཟོ་འོང་དེ་འདི་འོང་དེ་དེ་ནི་ས་སྐྱབས་འགྲོ་གཉིས་སོགས་བཟོས་ཡོད་ནི། དེ་ནི་ད་ལྟ་འདྲ་གི་རེད་གོ་འདྲ་ཡིན་འདྲ། དེ་ནི་དེ་ནི་བཟོ་དད་པ་བཟོ་གི་རེད། དེ་ཡག་པོ་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་པས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།